ཡ། ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་ཡིན། ད་ཁ་སང་འདི་བ་གཅིག་ལ་ཡ་བདམས་ཐོན་སྲིད་སྐྱོང་ཨ་རི་ལ་ཡ་འགྲོ་བྱས་དེ་ནས་བོད་རྒྱ་མིའི་ཆ་ཤས་རེད་ལབ་ནས་བཤད་བསྡད་འདུག་བ། འདི་དང་པོ་གོ་ཡོང་དུས་ག་ནས་ཡིད་ཆེས་མ་སོང་ཡ། དེ་འདྲ་ཅིག་ད་ག་བ་ལབ་གི་རེད་བསམ་སོང་རོ། ཡིན་པ་ཡིན་ན་ཡང་འདིའི་གཞུག་ལ་ཡ་ཨ་ནི་ཁོ་རང་ཚོ་གི་འདི་དངོས་ཡོད་གནས་ཚུལ་རེད། ཨ་ནི་ད་ལྟ་འདི་ག་རེ་ཟ། གསར་འགོད་པས་དྲི་བ་དྲིས་ནས་ཨ་ནི་འདིའི་གནས་ཚུལ་འདི་ཡང་སེ་ཡང་སེ་མང་པོ་ཅིག་ཉན་ཡིན། ཨ་ནི་འདི་ཡིན་དུས་ག་ནས་དེ་དང་ཕྱོགས་མཚུངས་ཀྱི་ད་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ད་དགག་པ་བསྐྱོན་ཤག་གལ་སྲིད་བོད་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན་ཨ་ནི་ཁོ་རང་རྒྱ་མིའི་རྒྱུག་ཁྱི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ནས་ད་དགག་པ་མང་པོ་ཅིག་བསྐྱོན་བསྡད་ཤག་ད་ངས་ལབ་ཡས་གཙོ་བོ་ཅིག་ག་རེ་ཡོད་ལབ་པ་ཡིན་ན། ངས་སྔས་མ་ནས་བཤད་ཡོད་སོ་རྣམ་པ་ཚོ་ལ་རེད་བ། ང་རང་ཚོ་སྲིད་སྐྱོང་ལབ་ནས་མིང་འདི་རྩ་ནས་འབོད་རྒྱུ་ཡོད་མ་རེད་ད་ལྟའི་ཆ་ལ། ག་ཅི་ནས་ལབ་པ་ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བདམས་ཐོན་སྲིད་སྐྱོང་ལབ་ནས་མཚན་དེ་མར་གསོལ་རས་གནང་བྱས་དེ་བྱིན་རླབས་ལྡན་ཡོད་རེད་ལབ་ནས་ངས་བཤད་དེའི་རྒྱུ་མཚན་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་གལ་སྲིད་ཁོ་ནོར་བ་ཡིན་ན། སྲིད་སྐྱོང་གཅིག་གིས་ནོར་བ་ཡིན་པ་ཡིན་ན། ཨ་ནི་རྒྱལ་ཁབ་གཅིག་གི་ཆབ་སྲིད་ཀྱི་ཐོག་ནས་ད་བོད་རྒྱ་མིའི་ཆ་ཤས་རེད་ལབ་ནས་སྐད་ཆ་བཤད་པ་འདིས་ཨ་ནི་མི་མང་པོ་ཅིག་གི་ལག་པ་ཟིན་བྱས་ང་རང་ཚོ་ལ་དཀའ་ངལ་འཕྲད་ཡས་ཀྱི་ཏན་ཏན་ཆགས་ཀྱི་རེད། འདི་ཡིན་པ་ཡིན་དུས་ག་ནས་ང་རང་ཚོ་གི་སྲིད་སྐྱོང་ངོས་ལེན་ཁོ་ན་ཡོད་མ་རེད། མི་མང་བྱིངས་ཀྱི་ཐོག་ནས་རེད་བ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡིན་པ་ཡིན་ན་ཡང་བདམས་ཐོན་སྲིད་སྐྱོང་གསུང་ཡས་དེ་ལ་དགོས་པ་རྒྱུ་མཚན་ཆེན་པོ་ཅིག་ཡོད་པ་རེད། ཨ་ནི་ལྷག་པར་དུ་ཁ་སང་སྔས་མ་ད་ལྟ་ཡ་གའི་རྡ་རམ་ས་ལ་ལ་ཁོ་རང་ཚོ་གི་དབུ་མའི་ལམ་གྱི་ཐུགས་སྤྲོ་འདྲ་བོ་ཞིག་བཏང་། ཨ་ནི་འདི་དང་མཉམ་དུ་ཨ་ནི་ཞོ་སྟོན་འདི་འཚོགས་པའི་སྐབས་གོ་སྐབས་འདི་ཟིན་བྱས་ཁོང་ཚོ་གི་འཁྲབ་སྟོན་མང་པོ་ཅིག་བྱས་ཡོད་རེད་ར། རྣམ་པ་ཚོ་གིས་མཁྱེན་དགོས་ཀྱི་རེད། ཨ་ནི་ཞོ་སྟོན་སྐབས་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་རེ་གནང་གི་འདུག་ཨ་ནི་ཅིག་མང་ཚོགས་འཛོམས་ས་སྐབས་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བདམས་ཐོན་སྲིད་སྐྱོང་དེ་སྲིད་སྐྱོང་རེད་གསུང་གི་འདུག་པས་གསུང་གི་མི་འདུག་བ། དེ་ཚོ་ཚང་མ་ང་ཚོ་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ག་རེ་གནང་གི་ཡོད་མེད་པ་དཔེ་དེ་འཕྲལ་ཕུགས་རྒྱང་གསུམ་གྱི་གནས་ཚུལ་ཞེ་པོ་རྒྱ་ཆེན་པོ་ཅིག་རྟོགས་མ་ཐུབ་པ་ཡིན་པ་ཡིན་ན་ཡང་དེ་ག་སྤྱི་ད་རྣམ་པ་ཚོས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་ཀ་ནས་ད་ད་ལྟའི་ཆ་ལ་ཁོས་ཀྱི་སྐད་ཆ་བཤད་བསྡད་པ་འདི་ཡིས་བོད་ཆབ་སྲིད་ཀྱི་ཐོག་ལ་དོ་ཕོག་ག་ཚོད་བཏང་ཡོད་མེད་འདི་ང་རང་ཚོ་ཚང་མ་གིས་སྨོས་མི་དགོས་པའི་གི་ད་ག་ད་ནག་ཉེས་ཚབས་ཆེན་ཅིག་བསགས་ཡོད་པ་དེ་རྣམ་པ་ཚོ་ཤེས་དགོས་ཀྱི་རེད། ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ད་ཅིག་མང་ཚོགས་ཀྱི་འགན་འཁྱེར་མཁན་གྱི་མི་སྣ་ཅིག་ཡིན་ལབ་ནས་ཁོ་རང་གིས་འདི་འདྲ་བཤད་བསྡད་པ་འདི་ཁོ་རང་གི་རྒྱུད་ལ་ཡང་གདོན་ཞུགས་པའི་རྟགས་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་མ་རེད། འདི་ཡིན་པ་ཡིན་དུས་ཀ་ནས་ད་མིག་བཙུམ་ནས་ཁྱེད་རང་ཚོ་འོས་ཤོག་བླུགས་པ་འདི་གིས་ད་མིག་བཙུམ་ནས་ལས་ཀ་བྱེད་ཀྱི་འདུག་བ། འདི་རྣམ་པ་ཚོས་མཁྱེན་པ་བྱེད་དགོས་རེད། མཐའ་མ་དེ་ལ་གྱོང་དེ་ང་རང་ཚོ་ད་བོད་སྤྱི་བོ་གནམ་བསྟན་ཚང་མ་ལ་ཡ་གྱོང་གུད་དེ་རག་གི་རེད། སྔས་མ་ནས་ཡིན་ན་ཡང་ང་རང་ཚོ་ཅིག་སྤྱི་མཐུན་གྱི་བསོད་ནམས་ཟད་པ་ཟེར་ན་མི་འདུག་འདི་འདྲས་ཀྱི་རྐྱེན་པས་ང་རང་ཚོ་བོད་པའི་གི་ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་མི་རབས་མང་པོ་ཅིག་གིས་ད་གང་ལྟར་ཅིག་དཀའ་ལས་བརྒྱབ་བཞག་རྒྱུ་འདི་སྤྱི་མཐུན་གྱི་བསོད་ནམས་ཉམས་པའི་སྟོབས་ཀྱིས་ད་ང་རང་ཚོ་སྐྱབས་བཅོལ་ལ་གྱར་དགོས་ཡ་དང་འདི་ཚོ་ཚང་མ་ང་ཚོ་སྤྱི་མཐུན་གྱི་བསོད་ནམས་ཀྱི་ཐོག་ནས་བྱུང་བཞག་པ་ཅིག་རེད། མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ལྟ་འདི་གི་བདམས་ཐོན་སྲིད་སྐྱོང་གི་ལས་ཀ་བྱེད་སྟངས་འདི་ལ་ང་ཚོས་བལྟས་བསྡད་པ་ཡིན་ན་ང་རང་ཚོ་ཏག་ཏག་སྐྱེལ་ས་ཅིག་ལ་སྐྱེལ་གྱི་རེད། ད་འདི་ཚིག་ཐག་ཆོད་ནས་ཞུ་ཡས་གཅིག་འདི་ཡིན། ལྷག་པར་དུ་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་ཡག་པོ་བཞེས་དང་། ང་རང་ཚོ་ཕྱི་རྒྱལ་ལ་ཡིན་ན་ཡང་གཅིག་གི་ད་ལྟ་ང་རང་ཚོ་གི་ལག་ཁྱེར་ནང་ལོགས་མི་སེར་ལག་ཁྱེར་ནང་ལོགས་ལ་རྒྱ་མི་བོད་པ་ལབ་ན་ང་ཚོ་འདི་མི་དགོས་ལབ་ནས་ང་ཚོ་སྐད་རྒྱག་ནས་འགྲོ་བསྡད་མཁན་འདི་འདྲ་རེད་ད། དེ་ཚོ་ཡིན་གཅིག་མིན་གཅིག་མ་རྒྱ་མི་བོད་པ་ལབ་ཡ་དེ་ང་ཚོ་མ་ལབ་རོགས་བྱེད། ང་རང་ཚོ་བོད་པ་དེ་གཅིག་གི་ད་ལྟའི་ཆ་ལ་རྒྱ་མི་གི་བཙན་དབང་བྱས་བྱས་ང་རང་ཚོ་སྐྱབས་བཅོལ་ལ་གྱར་དགོས་ཡ་ཅིག་ཆགས་རེད་མ་གཏོགས་གཅིག་གི་ང་ཚོ་རྒྱ་མི་རྩ་ནས་མེད་ལབ་ནས་ང་ཚོ་འདི་བཤད་ནས་འགྲོ་བསྡད་དགོས་རེད་བ། ད་ལྟ་ང་རང་ཚོ་གི་མི་སེར་ལག་ཁྱེར་དེ་ཚོའི་ནང་ལོགས་ལ་ཡང་རྒྱ་མི་བོད་པ་ལ་དེ་མ་འཁོད་འབད་བརྩོན་བྱེད་དགོས་རེད། ང་ཚོ་ཚང་མས་ཀྱི་རེད་བ། ད་ང་རང་འདྲ་བོ་བྱས་ནས་འདི་ནས་འབད་བརྩོན་བྱས་རྗེས་རྒྱལ་ཁ་ཐོབ་བསྡད་རྒྱུ་ཅིག་ཡིན་རེད་བ། མིང་ཁོ་རང་འདི་ནས་འཁོད་མེད་འདི་ང་རང་ཚོ་གི་ད་ལྟ་མི་སེར་ལག་ཁྱེར་ལ་ད་ཁ་ཤས་འདི་འཁྱེར་ཅིག་འགྲོ་མཁན་འདི་འདྲ་ཡོད་རྒྱུ་རེད་ད། ད་ལྟ་བདམས་ཐོན་སྲིད་སྐྱོང་གི་ཅིག་ང་རང་ཚོ་བོད་པ་ཚང་མ་ད་ད་ལྟའི་ཆ་ལ་ཡ་ཨ་ནི་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་ཁོ་རང་གི་ཤེས་ཚད་ཀྱིས་མ་འདང་རེད་ལབ་ནས་ང་ཚོ་ཡ་ལ་སྤྲད་ས་གང་ཡང་ལྷག་ཡོད་མ་རེད་ད། ཁོ་རང་གི་འདིའི་རྒྱབ་ལོགས་ལ་དངུལ་ག་ཚོད་རག་གི་ཡོད་མེད་དེ་ཚོ་ང་ཚོ་གི་ཞིབ་འཇུག་བྱས་རྗེས་ཨ་ནི་ང་རང་ཚོ་མཐའ་གཅིག་ཏུ་ངོ་རྒོལ་རྒྱག་དགོས་རེད་ཞུ་ཡ་ཡིན། བོད་རྒྱལ་ལོ།